ཧོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་ག་རེ་ཐོག་ལ་ཤོད་རྒྱུ་ཟེར་ན། ད་དམིགས་བསལ་གྱི་རྒྱུད་བཤད་ཀྱི་ཤེས་བྱ་ཟེར་ན་མི་འདུག་གང་ལྟར་གནས་ཚུལ་དེ་ག་རེ་རེད་ཟེར་ན། ད་ཟླ་བ་སྒང་ལགས་ནི་ད་ལྟ་བར་དུ་ད་རྒྱལ་ཁབ་སུ་དང་སུ་གིས་ཨ་ནི་རྒྱལ་དར་དེ་བཙུགས་ཐུབ་ཡོད་མེད་ཟེར་ཡ་ཡོད་རེད་པ། འོ་དེའི་གི་ཐོག་ལ་ད་མར་ཤོད་རྒྱུ་ཡིན། ད་ཉེ་བའི་ཆར་ལ་འཛམ་གླིང་རྒྱལ་སྤྱི་གི་གསར་འགྱུར་ནང་ལ་གསར་འགྱུར་ཐོན་ཡོད་རེད། ད་གསར་འགྱུར་དེ་ག་རེ་ཟེར་ན། ད་ད་ལྟ་བར་དུ་ཟླ་བ་སྒང་ལགས་ནི་རྒྱལ་ཁབ་སུ་དང་སུ་གིས་ནི་ཁོང་ཚོ་གི་རྒྱལ་དར་དེ་བཙུགས་ཐུབ་ཡོད་མེད། ནི་ལོ་དུས་ག་ཚོད་ཡིན་མེད། ནི་དེའི་རྗེས་ལ་ད་ལྟ་གྲངས་ཀ་ག་ཚོད་ག་ཚོད་བཙུགས་ཐུབ་ཡོད་མེད་ཟེར་ཡ་ཡོད་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེའི་གི་ཐོག་ལ་ཤོད་ཀྱི་ཡིན། ད་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས་ཙམ་པ། ད་དེ་རིང་ཁ་སང་ཡིན་ན་ད་འཛམ་གླིང་དེ་གི་ད་དམིགས་བསལ་གྱི་འཕྲུལ་ལས་ཀྱི་དུས་རབས་ཟེར་ན་མི་འདུག་ད་ཚན་རིག་གི་ད་ཅིག་ཡར་རྒྱས་ཧ་ལས་པ་ད་ཅིག་འགྲོ་བཞིན་པའི་གི་དུས་རབས་ཟེར་ན་མི་འདུག་ཡང་ན་ད་དངོས་པོ་གི་དཔལ་ཡོན་གི་ཐོག་ནས་ཟེར་ན་མི་འདུག་ད་གང་ལྟར་དེ་འདྲ་གི་ཐོག་ནས་ཧ་ལས་པ་གི་ཅིག་ཡར་རྒྱས་འགྲོ་བཞིན་པའི་གི་ད་དུས་རབས་ཅིག་ཆགས་བསྡད་ཡོད་རེད་པ། སྔར་དང་ཁྱོན་ནས་མ་འདྲ་ཡག་གི་ད་ཧ་ལས་པ་གི་ཅིག་ད་འཕེལ་རྒྱས་ཆེན་པོ་ཅིག་དམིགས་བསལ་གྱི་ད་འཕྲུལ་ལས་ཀྱི་ངོས་ནས་བཤད་ན་ཧ་ལས་པ་གི་ད་ཅིག་འཕེལ་རྒྱས་ཆེན་པོ་ཅིག་སོང་ནས། དེའི་གི་ད་ཅིག་དགེ་སྐྱོན་གཉིས་ཀ་གི་ཐོག་ནས་ཨ་ནི་ཅིག་འཛམ་བུ་གླིང་གི་མི་གི་སྤྱི་ཚོགས་ཡིན་ན་རེད། ཁོར་ཡུག་ཡིན་ན་རེད། དེ་ཚོ་གི་ཐོག་ལ་ཅིག་དོ་ཕོག་ཤུགས་ཆེན་པོ་ཡོང་གི་ཡོད་པ་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ཟླ་བ་སྒང་ལ་ཕྱིན་བྱས་ཨ་ནི་ཅིག་རྒྱལ་ཁབ་སོ་སོའི་གི་རྒྱལ་དར་བཙུགས་རྒྱུ་དེ་ཚོ་གི་ཐོག་ནས་ཤེས་ཡིན་ན། ད་འཕྲུལ་རིག་ཡར་རྒྱས་ཕྱིན་པའི་རྒྱུ་མཚན་ནས་དེ་ནི་ཁོ་དེ་ནང་ལ་འགྲོ་ཐུབ་ཀྱི་ཡོད་པ། དེའི་ཚེ་གི་ད་ཅིག་རྒྱལ་ཁབ་སོ་སོ་ལ་ཅིག་འཕྲུལ་རིག་གི་ཐོག་ནས་འཕེལ་རྒྱས་ཆེན་པོ་དང་སྟོབས་ཤུགས་ཆེན་པོ་ཡོད་པ་མཚོན་ཡ་ཟེར་དགོས་རེད་པ། འོ་དེ་འདྲ་ཅིག་གནས་ཚུལ་ཆགས་བསྡད་པ་རེད། དེ་དུས་ཙམ་པ་ད་དང་པོ་དེ་ཨ་ནི་ཅིག་ད་ཟླ་བ་སྒང་ལ་ཆེས་ཐོག་མ་གི་ད་ཅིག་ག་རེ་ལབ་དགོས་རེད། ཅིག་ཟླ་བ་སྒང་ལ་སོ་སོ་གི་རྒྱལ་དར་བཙུགས་ཐུབ་མཁན་དེ་སུ་རེད་ཟེར་གི་རེད་པ། ད་དེ་འདྲ་ཡིན་ན་ཨ་ནི་ད་ལྟ་ཁོ་ད་སྔོན་མ་གི་ད་ཅིག་ར་ཤི་ཡ་གི་མནའ་མཐུན་རྒྱལ་ཁབ་ཟེར་ན་འགྲིག་འདུག་བ། སོ་བེད་ཡུ་ནི་ཡོན་ལབ་ཡ་དེ་རེད། འོ་དེའི་ཨ་ནི་ད་ལྟ་དེའི་གི་ཨ་ནི་ར་ཤི་ཡ་དེ་དབང་ཡོད་ནི་སྐབས་སུ་ལ། ད་ཁོ་ར་ཤི་ཡ་དེ་ད་ལྟ་ཡིན་ན་ཁོ་ད་ཅིག་སྒེར་གཅོད་བཟོ་དང་འདྲ་ཅིག་དེ་འདྲ་ཆགས་བསྡད་ཡོད་རེད་པ། བར་དུ་སྔོན་མ་ཡིན་ན་ཁོ་ད་སོ་བེད་ཡུ་ནི་ཡོན་ལབ་ཡ་གང་ལྟར་ཅིག་ར་ཤི་ཡ་གི་མནའ་མཐུན་རྒྱལ་ཁབ་ཟེར་ན་མི་འདུག་གང་ལྟར་དེའི་གི་དབང་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཙམ་པ་ད་དེའི་ཨ་ནི་1959ཟླ་བ་9པའི་ཚེས་པ་14ཉིན་མོ་དེ་ལ་ད་བར་སྣང་མཁའ་སྤྱོད་དེ་འདྲའི་ནང་ལོགས་ནས་ཕྱིན་བྱས་ཨ་ནི་ཅིག་ཟླ་བ་སྒང་ལ་ཁོང་ཚོ་གི་ད་ཅིག་སྐབས་དེ་དུས་ཀྱི་རྒྱལ་དར་ཟེར་ན་མི་འདུག་དེ་བཙུགས་ཐུབ་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཙམ་པ་ད་ལོ་དེ་ལ་ཨ་ནི་ང་ཚོ་བོད་མི་རིགས་ཀྱི་རང་དབང་དང་བདག་དབང་ཡོངས་སུ་ཤོར་སོང་བའི་གི་ལོ་དེ་ཆགས་བསྡད་ཡོད་རེད་བ། འོ་དེ་ཡིན་དུས་ཙམ་པ་ད་སྐབས་དེ་དུས་ཨ་ནི་ཁོང་ཚོ་གི་ཅིག་ཟླ་བ་སྒང་ལ་རྒྱལ་དར་དེ་འདྲ་བཙུགས་ཐུབ་པ་ཅིག་ཆགས་བསྡད་ཤག་ཡིན་ན་ཡང་ད་དེ་ག་རེ་ལབ་དགོས་རེད། ཅིག་ཡོངས་གྲགས་ཀྱི་ཐོག་ནས་ནི་ཅིག་ཟླ་བ་སྒང་ལ་ཁོང་ཚོ་གི་ད་ལྟ་ར་ཤི་ཡ་གི་མནའ་མཐུན་རྒྱལ་ཁབ་ཟེར་ཡ་དེའི་གི་རྒྱལ་དར་བཙུགས་ཐུབ་ཡོད་པ་ཡིན་ན་ཀྱང་། ཨ་ནི་ཅིག་ཡོངས་གྲགས་ཀྱི་ད་ཅིག་ཚང་མ་གི་ངོས་འཛིན་ཡ་དང་། ཡང་ན་དམིགས་བསལ་གྱི་ཚན་རིག་གི་གསར་བརྗེ་ཟེར་ཡ་ཡོད་རེད་པ། དེའི་ཨ་ནི་ཡོང་ཡ་དེ་ཐོག་མ་ངོས་འཛིན་ཡ་དེ་ཨ་ནི་ཅིག་1969ནས་བཟུང་འགོ་བཙུགས་ནས་ཨ་ནི་ཅིག་ངོས་འཛིན་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ཡོང་དུས་1969ལོ་ལ་ཨ་ནི་ཅིག་ཨ་མི་རི་ཀ་གི་ཨ་ནི་རྒྱལ་དར་དེ་ཟླ་བ་སྒང་ལ་བཙུགས་ཐུབ་པ། ཨ་ནི་ཁོང་ཚོ་གི་མི་ཟླ་བ་སྒང་ལ་འགྲོ་ཐུབ་ཀྱི་ཡོད་པ། ཨ་ནི་ཟླ་བ་སྒང་ལ་ཕྱིན་བྱས་ཨ་ནི་དེའི་གི་བརྒྱུད་རིམ་ཟེར་ན་མི་འདུག་གང་ལྟར་དེ་ལ་རྒྱུས་ལོན་ག་ལ་གང་འཚམ་ཅིག་བྱེད་ཐུབ་ཡོད་པ་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་གི་ཚན་རིག་གི་གསར་བརྗེ་ཟེར་ན་མི་འདུག་དེ་ངོས་འཛིན་ས་གཅིག་དེ་ག་བ་རེད་ཟེར་ན། དེང་དུས་ཀྱི་ཨ་ནི་ཐོག་མ་དེ་1969ནས་ཨ་ནི་ཨ་རི་ཟླ་བ་སྒང་ལ་སོང་ནས་དེ་འདྲའི་ཁོ་རྒྱུས་ལོན་དང་བརྟག་དཔྱད་གང་ལྟར་དེ་སྒང་ལ་ཅིག་ཁོང་ཚོ་གི་རྒྱལ་དར་དེ་བཙུགས་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ལ་ངོས་འཛིན་གི་ཡོད་རེད། ཨ་ནི་ཅིག་ད་ལྟ་ར་ཤི་ཡ་མནའ་མཐུན་རྒྱལ་ཁབ་ཀྱི་དེ་སྔོན་ལ་ཁོ་ལོ་ཕལ་ཆེར་10ཙམ་གི་རེད་འདུག་བ། 59ནས་ཟེར་ཡོང་དུས་དེའི་ཚེ་སྔོན་ལ་བཙུགས་ཐུབ་ཡོད་རེད། དེ་ཡིན་ན་ཡང་ད་དེ་ལས་དམིགས་བསལ་གྱི་ཅིག་ངོས་འཛིན་བྱས་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་མ་རེད། དེ་མི་ཆགས་ཡས་དེ་རྒྱུ་མཚན་ཅི་རེད་ཟེར་ན། ད་ཁོ་ད་ལྟ་ཡིན་ན་ཅིག་ད་སྔོན་མ་ཡིན་ན་རེད། ད་ལྟ་ཡིན་ན་ཨ་རི་ཟེར་ཡ་དེ་ཧ་ལས་པ་གི་སྟོབས་ཆེན་ཅིག་ཡིན་དུས། ཨ་ནི་ཅིག་མི་ཚང་མ་ད་དེའི་གི་ཕྱོགས་ལ་འགྲོ་ཡ་ཡ་ཅིག་རང་བཞིན་གྱི་མ་གཏོགས། དངོས་ཡོད་གནས་སྟངས་ཀྱི་བཤད་པ་ཡིན་ན་ད་ཁོ་ར་ཤི་ཡ་མནའ་མཐུན་རྒྱལ་ཁབ་ཟེར་ན་མི་འདུག་ད་དེའི་གི་ཅིག་ཆེས་ཐོག་མ་ཟླ་བ་སྒང་ནས་ ཅིག་རྒྱལ་དར་དེ་འདྲ་བཙུགས་ཡོད་པ་དེ་འདྲ་གཅིག་རེད། དེ་གཉིས་པ་དེ་གོང་དུ་ཞུས་པ་ནང་བཞིན་ཨ་རི་དེ་རེད། 1969་ལོ་ལ་ཨ་ནི་ཁོང་ཚོ་གི་ཅིག་ཟླ་བ་སྒང་ནས་ཨ་རི་གི་རྒྱལ་དར་དེ་བཙུགས་ཐུབ་ཡོད་པ་དེ་འདྲ་ཅིག་རེད། དེའི་གི་རྗེས་ལ་ཨ་ནི་ད་ལྟ་བར་དུ་ཨ་རི་གི་རྒྱལ་དར་ལྔ་ལས་ལྷག་ཙམ་ཅིག་ཟླ་བ་སྒང་ནས་བཙུགས་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཤག་ཟླ་བ་སྒང་ལ་བཙུགས་ཡོང་དུས་ད་ཟླ་བ་ས་ཆ་གཅིག་ལ་མ་ཡིན་པ་ཨ་ནི་ས་ཆ་འདྲ་མི་འདྲ་ལ་ཁོང་ཚོ་གི་བརྟག་དཔྱད་ཞིབ་འཇུག་བྱས་ནས་ཨ་ནི་ཅིག་ས་ཆ་དེ་ཚོ་གི་མཚོན་ཡ་དང་ཡང་ན་དེ་གི་ངོས་འཛིན་ཡ་གི་ཆེད་དུ་ལ་ནི་རྒྱལ་དར་ད་ལྟ་བར་དུ་ལྔ་ལས་ལྷག་ཙམ་དེ་འདྲ་ཅིག་བཙུགས་ཡོད་པ། ཨོ་དེ་ཅིག་བཤད་གི་འདུག་དེ་ནི་ད་གསུམ་པ་དེ་སུ་རེད་ཟེར་ན་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་རེད། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཟླ་བ་སྒང་ནས་ད་རྒྱལ་དར་བཙུགས་ཡ་དེ་ཡིན་ན་2013་ལོ་ལ་བཙུགས་ཐུབ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་2013་ལོ་ལ་ཁོ་རང་ཚོ་གི་རྒྱལ་དར་བཙུགས་པ་དེ་ས་ཆ་དེ་ཨ་ནི་རྗེས་ལ་2019་ལོ་ལ་ཨ་ནི་ས་ཆ་དེ་མ་ཡིན་པ་ཕར་ཟླ་བ་གི་གྲིབ་ནག་ཡོད་ས་ཡོད་རེད་བ། Moon's Dark Side ལ་འོ་དེའི་ལ་ཕར་སྤོས་བྱས་ཨ་ནི་ད་ལྟ་དེའི་ཕྱོགས་ལ་རྒྱལ་དར་དེ་བཙུགས་ཡོད་པ་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་ཤག་ཨ་ནི་ད་ལྟ་ཟླ་བ་སྒང་ལ་རྒྱ་མི་གི་རྒྱལ་དར་གཅིག་མ་ཞིག་མེད་པ་དེ་འདྲ་ཅིག་བཤད་ཤག་དེ་ནས་བཞི་པ་དེ་སུ་རེད་ཟེར་ན་ཨ་ནི་རྒྱ་གར་རེད། རྒྱ་གར་གི་ད་ཟླ་བ་སྒང་ལ་ཀྱི་རྒྱལ་དར་ཁོང་ཚོ་གི་རྒྱལ་དར་བཙུགས་ཐུབ་ཡ་དེ་ག་དུས་བྱུང་རེད་ཟེར་ན་2008་ལོ་ལ་བྱུང་བསྡད་ཤག་ད་2008་ལོ་ཟེར་ཡོང་དུས་ཨ་ནི་དེ་ཡས་ཀྱི་ཡང་བོད་མི་རིགས་ཀྱི་ལོ་རྒྱུས་ནང་བརྗེད་རྒྱུ་མེད་པའི་གི་ཨ་ནི་ཀྱི་ས་བྱི་ཞི་རྒོལ་ཆེན་མོ་བྱུང་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། འོ་ལོ་དེ་ཏག་ཏག་ལ་ཨ་ནི་ད་ལྟ་རྒྱ་གར་གི་ཨ་ནི་ཀྱི་ཟླ་བ་སྒང་ལ་ཁོང་ཚོ་གི་ད་མི་བཏང་ནས། དེ་ནི་ཟླ་བ་སྒང་ནས་ད་རྒྱ་གར་གི་ཀྱི་རྒྱལ་དར་དེ་ཆེས་ཐོག་མ་བཙུགས་ཐུབ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་ཉེ་བའི་ཆར་ལ་ཡིན་ན་རྒྱ་གར་གི་དེ་འདྲ་ཅིག་བཏང་གི་ཡོད་པ་གི་གནས་ཚུལ་ཐོན་བསྡད་ཡོད། ད་དེ་གི་མིང་ལ་ཁོང་ཚོ་གི་ཅན་དྲ་ཡན་ལབ་གི་འདུག་འོ་དེ་འདྲ་ཅིག་ཡོད་རེད། ད་འཕུར་མདེལ་འགྲོ་ས་གི་མི་ཡར་འགྲོ་ས་ཟླ་བ་སྒང་ལ་ཟེར་གི་རེད་བ། འོ་དེ་འདྲ་ཅིག་རེད་དེ་ཡོད་རེད། དེ་དང་མཉམ་དུ་ལ་ད་ད་ལྟ་རྒྱ་གར་གི་ཟླ་བ་སྒང་ལ་ཨ་ནི་རྒྱལ་དར་ག་ཚོད་བཙུགས་ཐུབ་ཡོད་རེད་ཟེར་ན་ད་ལྟ་བར་དུ་ལ་ད་2008་ནས་བཟུང་ད་ལྟ་བར་དུ་ལ་ནི་རྒྱལ་དར་བཞི་བཙུགས་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ནས་གཞན་པ་གཅིག་དེ་ད་ལྔ་པ་དེ་རྒྱལ་ཁབ་སུ་རེད་ཟེར་ན་ཨི་ཟི་རལ་ལབ་ཡ་དེ་རེད། ཨ་ནི་ཨི་ཟི་རལ་གི་ད་ཟླ་བ་སྒང་ལ་རྒྱལ་དར་ག་དུས་བཙུགས་རེད་ཟེར་ན་ཨ་ནི་2019་ལོ་ལ་ད་ཟླ་བ་སྒང་ལ་ཁོང་ཚོ་གི་རྒྱལ་དར་དེ་བཙུགས་ཐུབ་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་རེད། དེ་འདྲ་ཙམ་པ་ད་ད་ལྟ་ཟླ་བ་སྒང་ལ་ཀྱི་རྒྱལ་དར་བཙུགས་ཡ་མང་ཤོས་དེ་ཨ་ནི་ཀྱི་ཨ་རི་ཡིན་པ་དེའི་རྗེས་ལ་ད་རྒྱ་གར་ཡིན་པ། འོ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཁྱོན་བསྡོམས་པ་ཡིན་ན་ད་ཟླ་བ་སྒང་ལ་རྒྱལ་དར་བཙུགས་མཁན་དེ་རྒྱལ་ཁབ་ད་ལྔ་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་རེད། ཡིན་ན་ཡང་ད་རྒྱལ་ཁབ་ལྔ་དེ་འཛམ་བུ་གླིང་ནང་ཆེས་སྲིད་འབྱོར་རིག་མ་གང་ཅིག་གི་ཐོག་ནས་ཆེས་སྔོན་ཐོན་ཆེ་ཤོས་ཀྱི་ཡིན་པ་ལ་བརྩི་གི་ཡོད་རེད་པས་ཟེར་ན་དེ་ཡིས་ད་ཨ་རི་ཙམ་ར་མ་གཏོགས་པ་གཞན་པ་དེ་ཚོ་ཀྱི་གཞན་ལས་ལྷག་ཟིག་གི་རྦད་དེ་ཡིན་པ་ཅིག་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་ད་གཞན་པ་དེ་ཚོ་གིས་ནི་ཟླ་བ་སྒང་ལ་ཀྱི་རྒྱལ་དར་བཙུགས་མི་ཐུབ་པའི་རྒྱུ་མཚན་ག་རེ་ཟེར་ཡོང་དུས་དེ་ཡང་ཁོ་རང་ཁོ་རང་སོ་སོ་ཀྱི་སོ་སོ་གི་རྒྱལ་ཁབ་ཀྱི་སྲིད་ཇུས་དང་ད་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ཀྱི་མ་བཙུགས་བསྡད་པ་དེ་འདྲ་ཅིག་རེད་པ་མ་གཏོགས་པའི་དེ་བཙུགས་ཐུབ་མཁན་ད་རྒྱལ་ཁབ་སྔོན་ཐོན་ཅན་ཡང་མང་པོ་ཧ་ལས་པ་འཛམ་བུ་གླིང་ན་ཡོད་བསྡད་པ་རེད། ཡིན་ན་ཡང་ད་ད་ལྟ་ནི་ཀྱི་ཁོ་ཟླ་བ་སྒང་ལ་རྒྱལ་དར་དངོས་སུ་བཙུགས་མཁན་ཟེར་ན་མི་འདུག་རྒྱལ་ཁབ་དེ་ལྔ་དེ་ཆགས་བསྡད་ཡོད་པ་དེ་འདྲ་ཅིག་རེད། དེ་ནི་ཙམ་པ་ད་དེ་གི་ཐོག་ལ་བཤད་རྒྱུ་ཤེས་མཁན་ཚོ་གི་ལབ་ན་ད་མ་འོངས་པ་ལ་ཀྱི་ཟླ་བ་སྒང་ལ་དེ་ལ་མང་ཙམ་རྒྱལ་ཁབ་མང་པོ་གི་ནི་རྒྱལ་དར་བཙུགས་རྒྱུ་དང་ཨ་ནི་དེ་ལ་སྤོབས་པའི་གི་ཀྱི་ཟླ་བ་གི་ད་ཀྱི་གནས་ཚུལ་ཨ་ནི་ཅིག་སྔར་ལས་ལྷག་ཙམ་གི་མང་པོ་ཤེས་རྒྱུ་ཡོད་པ་ཟེར་ཡོད་རེད་བ། ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ཁ་ཤས་ཀྱིས་ལབ་ན་ཟླ་བ་སྒང་ལ་ཆུ་འདུག་ཟེར་ཡ་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད་བ། ཨ་ནི་ཅིག་ད་དེ་འདྲ་ཡོད་ཚར་དུས་ནི་འཛམ་གླིང་འདི་ལ་ཅིག་གནོད་སྐྱོན་ཆེན་པོ་བྱུང་ན་ཟླ་བ་སྒང་ལ་སྤོ་ཆོག་རེད་ཟེར་ཡ་གི་ད་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་དེ་ཚོ་ངོ་མ་ཡིན་རྫུན་མ་ཡིན་ཟེར་མི་མང་པོ་ཅིག་གིས་གླེང་སློང་བྱེད་བསྡད་ཀྱི་ཡོད་རེད། དེ་ཚོ་ད་ཅིག་མང་ཆེ་བ་ཅིག་འགྲིག་པ་འདྲ་ཅིག་རེད། རྒྱུ་མཚན་ག་རེ་ཟེར་ན་ད་དེ་ཚོ་སྒང་ལ་རྒྱལ་ཁབ་དེ་འདྲ་མང་པོ་གི་ཟླ་བ་སྒང་ལ་འགྲོ་ཁོང་ཚོ་གི་རྒྱལ་དར་བཙུགས་པ་ཙམ་མ་རེད། རྒྱལ་ཁབ་རྒྱལ་དར་མ་བཙུགས་མཁན་གྱི་རྒྱལ་ཁབ་མང་པོ་ཟླ་བ་སྒང་ལ་འགྲོ་གི་ཡོད་པ་དེ་འདྲ་གི་གནས་ཚུལ་ཅིག་རེད། དེ་ནི་ཙམ་པ་ད་ཁོང་ཚོ་འགྲོ་ཡ་དེ་དེ་སྒང་ལ་རྟོག་ཞིབ་བྱེད་ཡ་དང་རྒྱུས་ལོན་བྱེད་ཡ་དང་གནས་ཚུལ་ག་རེ་འདུག་ལྟ་ཡ་འགྲོ་གི་ཡོད་རེད་མ་ད་ག་ཟེ་ཁོ་འགྲོ་གི་ཡོད་མ་རེད། དེ་ལ་འགྲོ་སོང་ཧ་ལས་པ་གི་ཆེན་པོ་གཏོང་དགོས་རེད། ཨ་ནི་ཀྱི་རྒྱུ་གི་མ་ཡིན་པ་མི་གི་སྲོག་ཡིན་ན་དེ་ལ་འགྲོ་སོང་གཏོང་ནས་འགྲོ་དགོས་ཡོད་རེད་བ། དེ་ནི་ཙམ་པ་དེ་འདྲའི་ལྟ་བསྡད་དུས་ཨ་ནི་ཀྱི་ཟླ་བ་སྒང་ལ་ཀྱི་མ་འོངས་པ་ལ་ད་མི་འཚོ་ཐུབ་ས་རེད། གནས་ཐུབ་ས་རེད། གནས་ཐུབ་པ་ཡིན་ན་ཨ་ནི་ཀྱི་ཐུབ་ལུགས་རྒྱུ་མཚན་ག་རེ་ག་རེ་རེད་འདུག་མ་ཐུབ་པ་ཡིན་ན་ཨ་ནི་མ་འདང་ཡག་གི་ག་རེ་ག་རེ་རེད་འདུག་ཟེར་ཡག་གི་ད་དེ་འདྲ་གི་དཔྱད་པ་ཞིབ་འཇུག་ཧ་ལས་པ་གི་མང་པོ་བྱས་བསྡད་པ་དེ་འདྲ་གི་བརྒྱུད་རིམ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་པ་ཨ་ནི་མ་འོངས་པ་ལ་ཡིན་ན་དམིགས་བསལ་གི་ད་ཅིག་ཟླ་བ་གི་གནད་དོན་དེ་མང་རུ་ཤེས་རྒྱུ་དང་ཨ་ནི་ཅིག་མ་འོངས་པ་ལ་རྒྱལ་ཁབ་མང་ཙམ་ཅིག་དེ་ནང་འགྲོ་ནས་ཞིབ་འཇུག་བྱས་པ་ཡིན་ན་ཨ་ནི་ཅིག་གནས་ཚུལ་མང་པོ་ཅིག་ཤེས་རྒྱུ། ཨ་ནི་མ་འོངས་པ་ལ་ཡིན་ན་རྒྱལ་ཁབ་མང་པོ་གི་ཅིག་ཨ་ནི་ཅིག་རྒྱལ་དར་ བཙུགས་རྒྱུ་ཟེར་ཡ་ཅོ་ར་དེ་འདྲ་ཡོང་གི་རེད་ཟེར་ཡ་གི་ད་དེ་འདྲ་གི་དེ་གི་ཐོག་ལ་ཆེད་དུ་དཔྱད་བརྗོད་བྱེད་མཁན་ཐོག་གི་དེ་འདྲ་གསུངས་བསྡད་པ་ཅིག་རེད། འོ་དེ་འདྲ་རེད། དེ་ཡིན་ཙམ་པ་ཨ་ནི་ད་རེས་གནས་ཚུལ་དེ་ཨ་ནི་ཅིག་དམིགས་བསལ་གི་གལ་ཆེན་ཅིག་ཟེར་ན་མི་འདུག་གང་ལྟར་ཅིག་ཤེས་བྱ་ཡག་པོ་འདྲ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ནི་དེ་འདྲ་ཤེས་རྒྱུ་དེ་གནད་འགག་ཆེན་པོ་ཞིག་རེད་འདུག་བསམ་ཡ་ཅིག་ད་འཛམ་གླིང་གཞན་པ་ཚོ་ད་ཅིག་སྔོན་མ་ང་ཚོ་ལོ་བསྡད་པ་ནང་བཞིན་འཛམ་བུ་གླིང་གཞན་པ་ཚང་མ་ནི་ཅིག་ས་གོ་ལ་འགྲོ་དེ་འདྲ་བྱས་དེ་དུས་ནི་ཅིག་རྒྱལ་ཁབ་གཞན་པ་དེ་ཚོ་ད་རུང་ནི་ཅིག་རྐང་ལམ་ནང་ལ་འགྲོ་བསྡད་ཡོད་རེད་ཟེར་ཡ་དང་། ད་དེ་འདྲ་གི་རིགས་མང་པོ་རྗེས་ལུས་ཀྱི་རྣམ་པ་ཤུགས་ཆེན་པོ་སྟོན་བསྡད་ཡ། ད་དེ་འདྲ་ཅིག་རེད་ཡོང་དུས་ནི་དེ་ལ་ལྟ་གི་ལྟ་གི་ནི་ང་ཚོ་གི་མི་རིགས་དེ་གང་འདྲ་བྱེད་ཀྱི་འདུག་ཟེར་ཡ་གི་དེ་ཚོ་ལ་བསམ་བློ་གཏོང་དགོས་ཡ་གི་ཡང་ཅིག་གནད་འགག་ཅིག་འདུག་བསམ་ཡ་ཅིག་ར། འོ་དེ་འདྲ་གི་ཐོག་ནས་ཞུས་ཡིན་པ་ཡིན། འོ་དེ་འདྲ་རེད། དེ་ཡིན་ཙམ་པ་ནི་གནད་དོན་ད་རྒྱུན་ཤེས་དེ་སོགས་དང་འདྲ་དང་འབྲེལ་བའི་གི་ཡང་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ལྟ་དང་དེ་ནས་ཀྱི་གནས་ཚུལ་གསར་པ་ཤེས་ཀྱི་དང་ཡང་ཅིག་སློབ་ཤེས་ཡོང་རྒྱུ་དེ་འདྲ་ཡོད་བསམ་གི། འོ་དེ་འདྲ་ཡིན། ཐུགས་རྗེ་ཆེ།